इंडिया का नेशनल एनिमल कौन है? Anaconda. Wow. Oh my God, སྡིག་པ་ར་ཛ། བར་ཆད་ཟློག་སྡིག་པ་ར་ཛ། སྡིག་པ་ར་ཛ་རང་མི་འདུག་སྡིག་པ་ར་ཛ་རེད། གོར་ཛི་ལ་རེད། Oh my God. Chocolate, chocolate. ཡ་ད་འདི་ཅི་ཞིག་ཡོད་ར་རེད། མ་གཞི། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ད་ང་ཚོ་ད་ལྟ་ལོ་གསར་གྲ་སྒྲིག་བྱེད་དེ་ཡོད། ཨ་ནི་ལོ་གསར་གྱི་ཆེད་དུ་ད་ང་ཚོ་ཧ་ལས་རེད། འདི་རུ་ཧ་ལས་རེད། འདི་རུ་ཧ་ལས་རེད། ཁ་ཟས་བཟོས་ཟེར་བ་ང་འདི། ཚ་འདི་དང་འདི། ཚ་འདི་དང་ཨ་མ། མཉམ་དུ་བཟོས་བགོ་བཤའ་རྒྱག་འོང་གཅིག་པ་རེད། ལས་སླ་ཤོས་རེད། རྒྱན་རྒྱག་ཡིན་ད་ལོ། ཨང་ལེ་ཡོད། ཨང་ལེ་གོ། ངས་སྤྲོ་ངས་སྤྲོ། ཨ་ལེ་ཐར་སི། ང་ཀྱང་ཡོད་བར་དེ་བ་འདི་དེ་སི། Wow. I'm so blessed. ཚིག་གསུམ་མཛོད་སྒོ་དེ་ལ། འོ་དེ་རེད། ང་ལ་དེ་ཌོག་ཊར་གྱི་ལས་ཀ་མ་བྱེད་ལ་སོང་བ་འདི། སེམས་པོ་རྒྱལ་རོ་གཤག་བཅོས་བྱེད་རོགས་འདི། ང་སྤུ་ཅིན་ཅིན་ཡིན། ང་ཨིན་མེ་ཅོར་ཡིན། ཨིན་ཚང་མ་མེ་ཅོར་རེད། ས་ཆ་ཁུ་ཡོད་ཡོད། ཡ། འདི་གར་ས་ཨ་མ། སོ་མ་བྱང་སེམས་ཁ་སང་འདྲ་ལ་ས་ཁ་ལེ་རེད། ཅོ་ཆུམ་གྱི་ཉི་མ་ཆང་ས་གི་དུ་ངུར་ལ་སི་རེད། Oh my God. ཨ་ཅོ་ལེ། མར་ད་ང་ཁ་སང་སོ་མ་ཆང་ས་ལ་ས་ཡ་ག་སོ་མ་ཞིག་དྲན་ས་ཡ་ངུ་ནེར་ད་ཡ། ཕ་རྒྱུ་ཕ་རྒྱུ་ཕ་རྒྱུ། Bro. Bro, bro. ཡིན་ལ་ཁྱི་མི་ལ་སྐྲག་ཡ་ལ། ཡ་ད་ད་ད། སྐད་ཆ་འཕྲོད་འགྲོ་དེ་ཚུར་མ་འགྲོ། སྙིང་རྗེ། ཆོས་ཞིམ་གྱི་འཚོ་བ་ག་འདྲ་རུ་ལེན་ཟིན་བ་ལྟེ་བ་དང་པོ་ཆ་དེ་དེ། ལྟེ་བ་ཆ་སྙིང་རྗེ། ད་སྤྲུལ་འདུག་ཨ། ད་སྤྲུལ་འདུག་བ། ར། རེད། མི་ཤིན་རྩ་རྒྱག་རེད་འོང་འདི་ལོ། ད་དེ་པ་ལ་དེ་ཁྲིད། འོང་ཆི་ཞིག་ཨ་ཅེ། འབྲོག་འབྲོག་ཤོ། ད་དེ་མ་སེང་བཏང་ཟིག་ད་ད་རེ་མ་སེང་ཡོད་ན་མེད་ན། ཨ་ལེ། ལྡི་ལི་ནས་ཁྱེར་ཡོང་ན་ཏག་ཏག་རེད་བ། ཨ་ཤེ་ཏི། རྙོག་དྲ་འདི་འདྲ་ཡོད་མ་རེད་བ། འདི་འདྲ་མེད་ཆགས་རེད་བ། རེད་ཆེ་འདི། ལས་གང་བྱེད་པ་འདི་འདྲ་སྟོད་ཁྱོག་དང་ཕྱི་ཁྱོག་དང་ཞུ་འདི་འདྲ་དགོས་རེད། འདི་ལྔ། ཊི་བེཊ་རྡོ་རྗེ་ལྔ། ཨ་པ་ལ། ཊི་བེཊ་རྡོ་རྗེ་ལྔ་བིར། མིའི་ཟས་སྐྱོ་འདི་ཚོ་ལ་རེད་བ། ཨོ། བཅུད་ཡོད་དང་མེད་མ་ལ་ཡོད་མ་རེད་བ། རེད། ཨ་མ་གཅིག་ལས་ཡོད་དེ་འདི། ད་ནི་ཀུ་རུ་ཤི་ལ་ནི་ཏག་ཏག་ཡིན་ཁ་སང་ཁོང་ཚོ། མིན་པར་བཙོང་དོ། ཨ་ལེ། བཙོང་དོ་ཁོ་ཟིན་འདུག་ཁོ་ཚོ་ཁ་ནི་ཉོས་ནས་ཁ་ནི་དང་པོ་ཁོ་ཚོ་རྡ་རམ་ས་ལ་ཁ་ཅིག་འགྲོ་ཞིག་དང་པོ། ཚོང་ནི་སླེབས་པ་ད་ཁོ་ནང་ལ་བི་ཟིཊ་དང་། བོང་གུ་ཨམ་ཆི་ཟུག་གི་ལ། བོང་གུ་ཨམ་ཆི་ཡག་པོ་ཕེབས་དང་། རྡ་རམ་ས་ལ་ཁ་ཅིག་འགྲོ་ཞིག་རྡ་རམ་ས་ལ་དེ་དཔེ་སྙིང་རྗེ་མོ་འདུག་རོ། རེད། མ་ཏིང་གི་བཟོས་ཀྱི་རེད། འདི། མ་ཏིང་། ཆུ་300། ཤིང་གི་བཟོས་ཨ་མ་ལ་པ་ལ་སི་ཊིག་གི་བོང་གུ་ཨམ་ཆི། ཨ་མ་རྡ་རམ་ས་ལ་བོང་གུ་ཨམ་ཆི་བཙོང་ས་ཨ་མ་ཡོད་ཅིག་གི་བ། དངོས་གནས་ཁོ་ར་དཔེ་སྙིང་རྗེ་མོ་བཟོས་ཤག་མཉམ་འབྲེལ་རེད། ད་ཚོ་སུ་བི་ལོག་ནང་མཐོང་སོང་། ད་ང་བོད་པ་བི་ལོག་ཅིག་ནང་མཐོང་སོང་། དཔེ་སྙིང་རྗེ་མོ་བཟོས་ཤག་ད་ཨེ་འདྲ་རེད། ད་ང་ཚོ་ད་ལྟ་བི་ཟི་མཐོང་ས་བི་ཟི་ཅིག་ཡོད། ཏིས་ཅིག་རྗེས་ལུས་ཐེབས་དུས་ཁ་ཅིག་ནང་སྔོན་མ། སྔོན་མ་ལ་དེ་ཁ་སང་ཁ་ཉིན་ད་ང་ཚོ་དེ་སྤུན་ཀྱག་གི་ཆང་ས་བྱས་ཨ་ནི་ཡང་ཁ་ལེར་ད་འདྲེ་འགྲོ་ཅིག་གི་ད་བེད་བི་ཟི་འགྲོ་ཆར་ར། ཨ་ནི་བི་ཟི་འགྲོ་ཆ་བྱེད་དུས་ཨ་ནི་ཁ་ལོ་ད་ཧབ་སེ་བཟོས་འདི་ད་ཁོ་ཧབ་སུ་འདི་མ་ལས་བཞག་ཡ་ཨ་མ་ང་ཚོ་ཕ་ཕྱི་ལོགས་ནས་སླེབས་ས་རེད། ཅོ་300་ང་ཚོ་ཕ་ནས་ཁར་ས་ཅོ་300་ཕ་ནས་མ་འགྲོ་ཁར་ས། རྒྱ་གར་སྤྲོ་འགྲོ་འཆམ་འཆམ་འགྲོ་ཅིག་ཨ་ནི་ཚུར་སླེབས་ཧབ་སུ་མ་དུས་ད་ད་ལྟ་སླེབས་ནས་ཨ་ནི་ཚང་མ་མཉམ་དུ་འདི་བྱེད་དགོས་རེད་ད། འོ་འདི་ཡིན་ད་ཁ་སང་ཆང་ས་འདི་ཚོ་བི་ཟི་བྱས། ཡང་ཁ་ཤས་དྲན་གྱི་ཡོད་རེད་གི་ཁ་ཟས་བཟོས་པའི་ལས་འགོ་བཙུགས་སུ་འགྲོ་འདུག་མ་རེད། དེ་འདྲ་རྩ་བ་ཉིད་ནས་མ་རེད་ད། འོ་འདི་ད་འདི་འདི་ཚ་ཡོད་རྒྱུ་རེད། འདི་ཕྱི་ནས་ཡོད་རྒྱུ་རེད་བ། ཨ་ནི་ཡང་སྟོན་དུ་བྱུང་ཡོད། ད་ཁ་ཟས་ཡོད་རྒྱུ། དེ་ཚོ་ཡ་ཁ་ཟས་དང་ཚོ་འདི་ར། ཁ་ཟས་ད་སྦྱང་མ་ཁ་ཟས་ཞེ་སྡང་དང་པོ་འདི་ན། ཆུ་ནང་ཚྭ་འདྲེས་ཟེར་བ། ཨ་ནི་མ་ད་ཡིན་དུ་མིག་སི་ད་ཚྭ་ཡོད་ཀྱི་ཁ་ཟས། གཅིག་པ་གཅིག་རྐྱང་འདི་ཅི་ནི་ཡོད་ཀྱི་ད་ག་རང་རེད་ར། ཨ་ནི་ཆུ་ཅི་ནི་འདི་ག་འདྲ་ཆོར་ཅོ་300། བཞུར་བཅུག་རེད་ཧ་ཆོར་རེད། ཅི་ནི་ཨ་ལས་ཆུ་ཚ་མོ་བཟོས་ར། ཨ་ནི་ཨ་ལས་དཀྲུག་སྟངས་བྱས་རེད། ཨ་ལས་ཆུ་ཚ་མོ་ཡིན་ན་འདི་སྐྱོ་ག་ཚ་ཡོད་རེད་མ་རེད། འདུག་རེད་ད། ཁྱོད་མངར་མོ་ཡོད་ཁྱོད་རང་ཚོ་ཚེ་འདི་ཡོད། འོ་འདི། ཆུ་ནས་འོ་ར་འདི་བྱས་རེད་ཤི་ར་ཁྱོད་རང་ཚོ། འདི་ད་འདི་ཆུ་300་འདི་བྱེད་ས་ཤི་ར། འདི་ལ་ཁ་ལེ་རང་ཚོ་བརྫིས་ས་ཤི་ར་འོ། པ་བརྫིས་ས་ཤི། ཇི་ར་རླུང་པས། ཇི་ར། ཇི་ར་ཁོ་ཡོད་ཤེས་སོང་། ད་དེ། ད་ཆུ་300་གི་བ་ཙི་རོ། བྲོག་ཨ་ཙི་དེ་སྣུམ་སོགས་ཞེས་འགོ་བཙུགས་ཚར་བ། སྣུམ་ཚང་ཞེས་ད་དེ་ལ་བུང་བམ་ཚུ་དྲ་ཆེ། འདི་ཁར་ཅི་ནི་རེ་ཚ་རེ། ཅི་ནི་ཅི་ནི་ག་ཅི་དེ་འདི་འདུག་ཅི། པང་ལེབ་དེ་གི་ཤུ་དེ་དེ་ཤ་ལ། པང་ལེབ་དེ་རེད། བོལ་ད་བོལ་ཇུ་ཨ་ཐ་ལི་གོ་གོ་ཤ་ཆུ་ཤུ་ཆུ་ཤུ་ཀ་ལར་ཇང་། ཤིང་གི་ལ། བི་ཟིཊ་ད། སོ་མ། ལེ་ཐ་ལིང་གོ་གོ་ཟེར་ན་ཆུ། ཀ་ལར་ཀ་ལར་དེ་ཤི་ཁོ་ཡོད། ཡ། མང་ཐ་དེ། ད་དེ་ཆུ་ཚོད་དུ་སྟོན་ཟེར་ར། ཆུ་བ་སྣུམ་ཆུ་བ། ག་རེ། ཀ་ལར། ཆུ་ཆུ་སྣུམ་ཆུ་ལ་ན། དཀྱིལ་ལ་སྣུམ་ཀ་ལར་ཆུ་རོ། ཆུ་ཆེ་ན་ཆུ་སྣུམ་ཆེ་ན་ཡང་གོ་རུ་ར། ཆུ་ཆང་གི་ཡ་སྣུམ་ཆུ། རམ་རྒྱུད་དེ་ཀ་ཀྲུ་རི་ནང་དུ་ཨེ་འདྲ་ནང་ལ་ར་ཆུ་ཆེ་གི་ཡ་ཆུ་གི་ཆང་གོ་སྣུམ་གི་ཆང་ཡ་མ་ར་ད། ཆུ་བླུགས་ནས་ཆང་ཡ། སྣུམ་གྱི་འདི་ཡག་པོ་ཆགས་ཡོང་དུ་བསམ་སི་ཁར་སོང་། ཆང་མ་ར། ཆགས་མ་རེད། ཆུ་ཡག་ག་ཆགས་ཡོད། ཐོར་འགྲོ་འདུག་སྙན་མ་ང་ཚོ་ཞིག་ཡིན་པ་ནི། ཀ་ལར་ཁྱེར་འདུག་ད། དེ་བོ་ཀ་ལར་བླུགས་ག་ར་ག་འདྲ་བླུགས་ན་ཀ་ལར་གཅིག་བླུགས། ཀ་ལར་ག་རེ་སེང་འདུག་ཟེར། ཨོ་རེན་ཇི་བླུགས་ན་འཇིག་གི་རེད། མའོ་ལེན་ཛ་དོ། ཡ་ཆུ་ཚོད། ཨ་ཆུ་ཚོད། བསྟན་བསོད་ནམས་ལ་བི་ཡར་ཅིག་ཁ་ཕྱེ་ད། བྱང་སེམས། བསྟན་བསོད་ནམས་ལ་བི་ཡར་ཅིག་ཁ་ཕྱེ་ད། ཁྱི་ཁ་ནས་ཁྱི་ནས། ཡ་བེ་སི་ཅེས་ཏེ། ཁ་ནས་ཁྱི་ནས་ཅིག་ཁྱི་ཤི་ད། ཁྱེད་སེམས་ཀྱང་ང་བི་ལོག་ན་བེ་སི་ཅེས་ཟིག་གེ་སི་ར་སོ་མ་བྱང་སེམས་ཀྱི་ཏག་ཏག་འདི་ལ་སྟེ། བི་ཡར་འགྲོ་དང་ང་ལག་པ་བར་ཚན་གྱི་མེད་ཨ། ག་ཚོད་ལོ། ག་ཚོད་ལོ་ཡ་ར། ག་ཚོད་ནོ། ཨོ་སི་ལོ། ཨ། བེར་ག་ཚོད་འཐུང་གི་ས་ཇོ་ཤིམ་རྒྱ། བེར། བསྟན་བསོད་ནམས་ལ་གམ་ས་གམ་ཁོ་དྲུག་ནི་བཏུང་གི་འདུག་དྲུག་བདུན་ཅིག་བཏུང་གི་འདུག་ཁོས། ད་དེ། མོག་ས་ཁ་ཚོད་སྟོན་བར་འདི་ང་ལ། ཆུ་མང་ཐལ་ཟེར་ད། ངས་ལ་ས་ནི་ཆུ་མེད་ཀྱི་ལ་ཤེས་ཀྱི་ལ་ན་ནི་བེད་ཤོད་ཤོད་མ། ད་དེ་ནི། འཕྲོ་བརླག་མ་ད་ཕང་ལ་འོ་ད་ན། ངས་ལ་ས་ནི་བྱེད་ཀྱི་རེད། ངས་འདི་བྱས་ངས་ཆུ་ཉུང་ཞེས་ལ་གལ་ཆུ་ཆུ། ཆུ་ཤོད་ཡ་འདི། ཆུ་མང་པོ་ཁ་ལ་ཆུ་མི་ཤོད། མེད་སམ་འདི་འདྲ་ཤོད། ད་ཀ་ལར་དོན་གོར་མ་དེ་ག་ལ་དུ་དུ། དུ་དུ། ཡ་ད་ཚང་མ་བླུགས་ཤིག་ད་ཁ་མིག་སི་ག་རེད། མིག་སི་རེད། ག་རེ་མིག་སི། ཀ་ལར། ཀ་ལར་མིག་སི་མ་རེད། མིག་སི་མ་རེད། མིག་སི་གོ་ཡིན་རེད། ཚང་མ་བླུགས་ཤིག་ཡོད་ད་ལ་ཚང་མ་བླུགས་ཡོད་ལ་མིག་སི་ཉན། འདི་བྱོས་ཤིག་འདི་བྱོས། བྱོས་ས་དེ། བྱོས་ན་ད་གར་ཅི་ས་ས་ཝའི་གི་ཅིག་ལ་ས་ནི་འདི་ནི། ཝའི་ཏི་དེ་གི། ཁ་ར་ཝའི་རུ་སུར་ཅིག་འདི་ཡིན་གྱི་ར་ཅིག་ལ་ས་ནི་འདི་ནས་འདི་ནས། གོ་ཤིག་གོ། འདི་ནི་མོག་མོག་མོག་བྱོས་བྱོས་ཡ་འོ་འདི་འདི་ན་ར། མོག་མོག་བྱོས། ད་ཅིག་གོ་རེ་ད་ནི་ད་ཅིག་ཆུ་དེ། ད་འགྲིག་གི་རེད་ད། ངས་ད་ཨ་ཅེ་ལ། ཨ་ཅེ་ལ་བྱང་སེ། འདི་འདུག་ཨ་ཅེ་རྐང་པ་ཤི་དོ། ད་འགྲིག་ད་འགྲིག་ད་ཐུང་། ཤིང་ཏོག་དགོན་དུ་ད། ད་དེ་ད་ལན་དེ་ཁ་ཟས་ཀྱི་ཚོན་མདོག་དེ་ཅོ་ཤིམ་གྱི་གི་ཅོ་ཞིག་གི་ད། མའོ་མ་ནོ་ས། ར་ཙ་ར་ཙ། ཁོ་རེ། སྔ་མོ། སྔ་མོ་སྔ་མོ། ག་ནས་ཆ་ནས་ཤོད་ཤོད་ཤོད། ཨ་མ་སྡིག་པ་ར་ཙ་ཞིག་གི་ས། སོ་ང་མེད་ང་སུ་སོང་མེད། སྡིག་པ་ར་ཙ་ངེད་ཀྱི་མེའོ་སུ་ཡོད་མ་ཤེས། ཟོས་ད་གང་ཤོ། མེའོ་ངེད་སུ་ཡོད་ད། རྐང་པ་མང་པོ་ཡོད་མ་རེད་ར། རྐང་པ་མང་པོ་གོ་མ་རེད། གོ་མ་རེད། ཨ་ནེ། གང་ར་ཙོ་གཅིག་པུ་ཟེར་དུས། ཨ་ནེ། སྡིག་པ་ར་ཙ་ཉ་རེད། ད་སྡིག་པ་ར་ཙ་སུ་ཡོད་ད་མ་ཡོད་ཡ། ད་དེ་ཉ་ར་བ་དེ། ད་ཡ་གོར་ཟི་ལ་རེད། སྡིག་པ་ར་ཙ་རེད་དེ། སྡིག་པ་ར་ཙ་ར་མི་འདེ། སྡིག་པ་ར་ཙ་རེད། གོར་ཟི་ལ་རེད་ད་འོང་ཡ། ར་མི་འདེ། དེ་ཁོ་ར་ཟེར་རླུང་ལངས་ཀྱི་སོ་བ། ང་རྒྱལ་ལངས་ཀྱི་སྔ་མ་ཨེ་འགྲོ་ཁོ་ར་ང་རྒྱལ་ལངས་ཀྱི་སོ་བ། ཨིན་ཤིན། འགྲོ་ད། འགྲོ་ཆ་ཟེར་ད། ངོ་ཚ་འགྲོ་མི་འདུག་ཡ། འགྲོ་ཆ་ཟེར་ལེ་ད། འགྲོ་ཆ་ཟེར་ད། ད་འགྲོ་ར་ཡན་ཆ་ཟེར་ཅང་ཟེར། ལེ་ས། ཟེར་འགྲོ་ཆ་ལེ་ས་དེ། པིང་གེ་ཚེ་བ་དེ་ལ་མ་རེད་ལེ། Oh my God. ཏོ་ཟ་ཁ་ཡོད་ལག་ཡོད་ཏོ་ཟ་པིང་གེ་ཚེ། ཨེ་འདྲ་ད་ད། Oh my goodness. སྡིག་པ་ར་ཙ་སྐོར་པིན་ནོ་ར། ཨོ་སྐོར། དེ་སྡིག་པ་ར་ཙ་འགྲོ་ཆ་མ་ས་གོར་ཙི་ལ་འགྲོ་ཆ། འདི་རོ་ད་རོ་ཆ་མེད་འགྲོ་ས་ར། འགྲིག་གོ་འགྲིག་གོ། འགྲིག་གོ་འགྲིག་གོ། འགྲིག་གི་ཤ་ཡིན་མ་འགྲིག་གི་ཤ། ཅི་ཞིམ་གྱི་ག་རེ། ཨེ་ནི་མ་རེད། འདི་མ་རེད་ཙུ། ཅི་ཞིམ་གྱི་ཡ། སྔ་མ་ཡག་པོ་རེད་སོང་ཤ། ཁ་ལ་ཁ་ལ་དོ་བི་ཚོ། ཡ། ཅི་ཞིམ་གྱི་སུ་ད། ཨོ་སྔ་མ་སོང་ཤ་ལ། ཅི་ཞིམ་གྱི་ཨར་སུ་ད་ད། ཚང་མ་སྡིག་པ་ར་ཙ་ལོག་ལོག་ཡོད་ད། ཅི་མེད་ཀྱི་ད་ཁར་མོ་ཆུ་ཟོས་ཤ་རུང་པོ་ཆུ་ཟོས་ད། ད་གི་ང་རང་ནན་ཏོ་ཁ་དོ། སྡིག་པ་ར་ཙ་ར་ཅོག་གོ་འདི། འདི་ཡོད་ད་བས། ང་འདི་ད་ལེ། ད་དེ་ཞིག་དྲག་བྱས་ཏེ་ཅི་ཞིམ་གྱི་ཨ་ཅི། ད་ཏུས་ཏུས་རུ་བེན་ཆས། ད་རུ་བེན་ཆས། འགྲིག་གོ་ར་འགྲིག་གོ་ར་ད་འགྲིག་གོ་ར། སྡིག་པ་ར་ཙ་འདྲ་བོ་རེད་མིང་ཤེས་ཤེས་ཙམ་འགྲིག་གོ་ར། ངས་ཞུ་སུའི་དྲན་སི་ར་ཙི་དོ་རུ་རེད་ཚང་མ། ང་ཚོ་ལག་པ་འདི་རིང་པོ་དགོས་རེད། ལག་པ་ད་རིང་པོ་དགོས་རེད། ལག་པ་ད་རིང་པོ་དགོས་རེད་ལ། ད་སྡིག་པ་ར་ད། Oh my God. སྡིག་པ་ར་ཛ། བར་ཆད་ཟློག་སྡིག་པ་ར་ཛ། སྡིག་པ་ར་ཛ་is gone now. ལོ་འཁོར་ཟླ་བ་12་ཞག་མ་360་བཀག་བར་གྱི་དོན་ནོར་བ་ཚང་མ་ཁྱེད་ཀྱིས་རྟོགས་ཤིག་ད་སྡིག་པ་ར་ཛ་གི་ཚང་མ་ཁྱེད་རེད། ད་ང་རྒྱལ་དང་ཕྲག་དོག་དང་ཞེ་སྡང་དང་ཚང་མ་འཇོམས་ཤིག་ད་ཤོག་ད་རོགས་པ་བྱེད་པ་དང་པོ་དེ་ལ། ས་རེད། དེ་སྔ་མོ་དེ། སྔ་མོ་དེ། སྔ་མོ་དེ། ཝའོ་ཞིམ་མདོག་ཁ་པོ། ད་དེ་ཚར་རེད། ཨ་ནི་འོད་དྲུག་དེ་ཉོ་ལ་ཤི་ང་ལས་ཀ་བྱེད་ཀྱི་མ་བྱུང་དྲན། ང་ལས་ཀ་བྱེད་ཀྱི་སྟོན་དགོས་མེད་མི་ལ་མ་ནི་ལམ་སང་། གྲུ་བཞི་ཆུང་བཞག་ནས་རིང་པོ་རིང་པོ་མ་བྱས་པ། གྲུ་བཞི་ཆུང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 ་ཟེར་བ་བིས་ཀུ་ཊི་འདྲ་སྙིང་རྗེ་མོ། གྲུ་བཞི་གྲུ་བཞི་ཟེར་བ། ཡ་ཀ་ལ་འདྲ་སོང་འདུག་ཙོག་ཀ་ལ། སྐྱིད་པོ་ཆགས་སྐྱེ། སྐྱིད་པོ་ཆགས་སྐྱིད་པོ་ཞིག་མ་མ། ཁ་མ་ད་ལོ་ཡར་ལས་ར་ཁ་མ། མོ་མོ། ཁྲི་བ་སོ་མོ་ཁྲི་པུ་ར་ཕ་ཁི་སེ། མོ་མོ་ཆེ་ས་ར། ཁྲི་པུ་ར་ཕ་ལས་ཁྲི་ཆི་ག་བ་མོ། ཁྲི་ཁྲི་སོ་མོ། གོ་ཆི། ཨ་ཕ། ཨ་ཕ་ཨ་ཕ་ཨ་བུ་ཕ་ཁི་སེ་ནས་འདི་ཤི་ནས་བི་སི་ཀིཊ། བི་སི་ཀིཊ་ག་རེ་བི་སི་ཀིཊ་རེད། པ་ལི་ཅི། ཉི་མ་ཚ་སེ་ཤར་སོང་། ཁ་ཟས་གྲུབ་སོང་ཡག་པོ། མི་འདིར་དང་ས་སྣུམ་ཚ་དེ་ཁྱོད་ཕྱིར་རོ། ཡིན་ན་ཞིམ་པོ་འདུག་ད་བྲོ་བ་ཞིམ་པོ་འདུག་ཅོག་ལི་ཁྲོག་ལི། ཡང་ད་དེ་ཅོག་ཞིམ་པོ་ར་རེད། མ་ཅི་ཆེན་པོ་རོ། བུང་50ལངས་དང་བུང་50པ་ལངས་བུང་50བཟོས་ཤོག་དམ་ཉེ་ལ། པ་ལངས་ཡོད་ར། ཁྱི་ལས་ཧོ། ད་བུང་བ་ཅོག་ང་ཚོ་དེ་ཉ་ཤེས་ར། ང་དེ་རྒྱབ་དེ་ཆེ་ར་ཨ་མ་ཡང་ཅ་ལག་ཞེ་པོ་ཞིག་འདུག་མ་ཆེ་ལེ་འདུག་མོ་སེམས་ཁྲལ་བྱེད་ད་མ། ང་དེ་གཤག་བཅོས་བྱེད་འདུག་ར། ད་དེ་ང་ཚོ་འདི་རེད་ཁར་ས་བུང་བ་ཨམ་ཆི། བུང་བ་ཨམ་ཆི་ད་དེ་ཡག་པོ་ཞིག་ཟིན། ཨ་ར་བ་ར་ཡོད་པ་རེད་ཟེར། ཡ་ད་ཨ་ནི་ང་ཚོ་འདུག་སེ་ད་བུང་བ་ཨམ་ཆི་ཚ་དྲོ་དུ་ར། ཨ་མ་ཡོད་ར། ཡོད། ཡ། ཨ་ཅོ་ཅོ་ཤིང་ཡ། ཐོན་ས་རྒྱུ་ད་ལྟ། ད་བུང་བ་ཨམ་ཆི་ཆགས་སྟེ། ད་བུང་བ་ཨམ་ཆི་ཆགས་སྟེ། ཨ་ནི་ང་ཚོ་ད་ཟས་ཚང་མ་རེ་ཌི་ཆགས་ས་སོང་ཨ། ཁྱིམ་གྱི་ཨམ་ཆི་རེད། ཡ་ཡ། ད་ང་ཚོ་དེ་བུང་བ་ཨམ་ཆི་རེད་དེ། ན་ཞིང་གདུང་སེམས་མཉམ་སྐྱེད་ཡོད། བོད་ནང་ལ་བྱུང་རྒྱུ་ཆེ་ཨ་ནི་ད་ག་ན་ཞིང་ཁར་ས། ཁོང་ཚོ་གི་གཅེན་པོ་རྣམས། ཚང་མའི་ཆེད་དུ་ར། གདུང་སེམས་མཉམ་སྐྱེད་ཡོད། ནི་རེད། ད་ནི། ཨོ་ད་འདི་འདིར་ད་ང་ཚོ་གཞིས་ཆགས་ཀ་ཅིག་སབ་ཇི་མན་ཌི་རེད། ཨོ་ཀེ། བཀའ་དྲིན་ཆེ་ཨ་ཅག་ཅོ་ཅོ་ནང་ལ། ད་ང་ཚོ་གཞིས་ཆགས་ཀ་ཅིག་སབ་ཇི་མན་ཌི་རེད་འདི་སི་ད། འདི་དཔེ་ཧེ་པ་ནིང་ཡོད་ད་སབ་ཇི་ཚང་མ་རེད་ད། བུ་ཏའི་ལའི་ས་ཆ་འདི་རེད་རོ་ད་ད། ཨ་མ། ད་ང་ཚོ་བོད་པ་ཚང་མ་སླེབས་རེད་དེ་ལ་ཡོ། ཨ་ནི་ཇུ་མི་ཆེ་རེ་ཕར་ཉོ་དེ་ད། ཨ་ནི། ད་དེ། ང་ཚོ་དེ་མ་བྱན་ཆེན་པོ་ཡོད་ས་དེ་གི་དེ། ཨ་ནི། ཁྱོད་ཚོ་ལ་ད་ལའིཀ་ཤེར་སབ་སི་ཀ་རའིབ་ལ་དེ། ལའིཀ་ཤེར་སབ་སི་ཀ་རའིབ། ཨོ་དེ་རེད། ཊོ་མེ་ཊོ་ཀི་ལོ་ལ་10རེད། Oh my God. ཨེ་འདྲ་གོང་ཆེན་པོ། ལས་བྱ། ཆེན་པོ་ལས་དགོས་ཡོད་གོང་ཁྱོར་དུ་ཊོ་མེ་ཊོ་ཀི་ལོར་སྒོར་མོ་10ལ་ཟེར་ལ། ར། ལའིཀ་ཤེར་སབ་སི་ཀ་རའིབ། ཨོ་ལའིཀ། लाइक करो और सब्सक्राइब करो। हाँ, सरप्राइज करो। सरप्राइज करो। हाँ। सेंड करो सबको। इंडिया का नेशनल बर्ड क्या है? हाँ? इंडिया का नेशनल बर्ड क्या है? Tiger, tiger. ये टाइगर, ये इधर tiger, tiger. India का नेशनल एनिमल कौन है? एनाकोंडा। Thank you. Welcome. ཁོ་འདིར་ད་ང་ཚོ་རོགས་པ་རེད་ར། ང་ཚོ་ཀྲོ་ལི་ཝ་ལ་ང་ཚོ་གཞིས་ཆགས་འགྲམ་ལ་ར། ཨོ་ཁེ། ཚང་མ་རག་འདུག་གས། སབ་ཇི་དང་སྣ་ཁ་འཛོམས་པོ་འདུག་ཡ་སེ་འདྲ་འདུག་རེད། ཨ་ནི་དེ་ང་ཚོ་ད་རེས་གཟའ་ཉི་མ་རེད་བ། ཚང་མ་དཔེ་བི་ཟི་རེད། ཨ་ནི་བརྙན་ཐུང་ད་ག་ཙམ་ཡོད་ར། ད་ཕ་ནི་མ་ཡ་སམ་བུ་ས་བཙོང་ས་དེ་འདྲ་འགྲོ་ཡོད་རེད། བློག་ཅིག་ཡང་འོ། སབ་ཇི་ཧ་ལས་པའི། 10 रुपए किलो। ཡ་ཡ་འོ། དེ་གོང་ཁེ་བོར་འདུག་ར་ཊོ་མེ་ཊོ། 10 रुपए, 10 रुपए। གཞན་པ་དགོས་ཡ་མི་འདུག་ཨོ་ཇ་ལ། मिर्ची का। ཨ་ཅེ། ཨ་ནི་ཉོས་དང་ང་རང་གཉིས་ཟ་ཉོས་ཡོད་དང་ཁོང་ཚོ་ལོགས་སུ་ཡོད་དང་། པེ་ཚེ་འདི་འདུག་ཨ་ཡ། འདི་བན་དྷ་ཀོ་བི་འདི་འདུག་ब्रोकली। འདི་འདུག་དང་ད། बाप रे། འདི་གར་ས་ཊོ་མེ་ཊོ། ཊོ་མེ་ཊོ་ལ་སྒོར་མོ་འདིར་ཤག་ཧ་ལས་རེད། ཨོ། ཊོ་མེ་ཊོ་ལ་སྒོར་མོ་10་ལས་ཤག་སྒོར་མོ་10། What? Yes, yes. དེ་དེ་ཇི་མི་ཇི་ར། བན་ཀོ་བི་ཡོད་ཤིན་ཏུ། ཨ་ནི་པ་ཏ་དེ་ཚོ། འདི་ག་རེ་པ་ཏ། ये कौन? पालक है। छोटे सब्सक्राइब कर। ཡ། ད་དེ་སིག་སམ་བུ་ས་དང་པོག་ཀོ་ར་འདི་དཔེ་ཞིམ་པོ་འདུག་ལ་ཨ། ཁྱེད་དང་ཧ། ཁྱེད་ར། འདི་གར་ཇེ་མ་རེད། इसमें आधा किलो। Bye bye. Bye bye, bye. सब्जी लेने आए क्या? हाँ, सब्जी लेने आए। Okay, bye bye.